ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་7དང་། ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་9རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཛུ་རིག་གི་གློག་བརྙན་དུས་སྟོན་ཐོག་ལ་ཕེབས་ཞུགས་གནང་བའི་སྐོར་དང་། སྦེལ་ཇམ་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པའི་མཛད་སྒོར་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ནོར་ལྡན་ལགས་ལྷན་ཞུགས་གནང་བའི་སྐོར། སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་སློབ་མ་ཁག་ཅིག་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་བའི་སྐོར། ད་ག་ནང་བཞིན་ཤེས་རིག་ལས་ཁུངས་ནས་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་ཁུལ་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་རྣམས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་གོ་རྟོགས་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་8རེས་གཟའ་མིག་དམར་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ། Wisdom of Happiness ཅེས་པ་ཛུ་རིག་གི་གློག་བརྙན་དུས་སྟོན་ཐོག་ལ་དངོས་སུ་གཟིགས་འབུལ་ཞུས་ཡོད་པ་དང་། གློག་བརྙན་དུས་སྟོན་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ཞུགས་གནང་ཡོད་པ་རེད། གློག་བརྙན་དུས་སྟོན་འདིའི་ཐོག་ལ་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་གློག་བརྙན་འདི་ཉིད་བཟོ་སྐྲུན་པ་སྐུ་ཞབས་རི་ཅར་གྷེར་ལགས་དང་ཨོ་རེན་མོ་ཝར་མན་ལགས། གློག་བརྙན་འཁྲབ་ཁྲིད་པ་བྷ་བྷ་ར་མི་ལར་ལགས་དང་ཧྥི་ལིབ་ཌེ་ལ་ཁུའི་ལགས། པ་པ་མེ་ནུ་ཨེལ་བོར་ལགས་དང་བཀྲ་ཤིས་ཨལ་པ་ཏི་ནི་ལགས་ཀྱིས་གཙོས་པའི་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་བཀའ་ཟུར་རྗེ་བཙུན་པད་མ་ལགས། སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་བསྟན་འཛིན་བྱང་ཆུབ་ལགས། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་དངོས་འདུན་རྒྱ་མཚོ་ལགས་དང་ཚོགས་གཞོན་སྐལ་བཟང་རྣམ་རྒྱལ་ལགས་སོགས་ལྷན་ཞུགས་གནང་འདུག། གཞི་རྩའི་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པའི་དངོས་བྱུང་གློག་བརྙན་འདིའི་ནང་ལ་དགུང་གྲངས་90ཙམ་ལ་ཕེབས་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་21པའི་དཀའ་ངལ་རྣམས་ཁ་ཡོད་ལག་ཡོད་ཀྱིས་གདོང་ལེན་གནང་ཕྱོགས་ཀྱི་ཐབས་ལམ་ཇི་དགེའི་ཐད་ལ་ལམ་སྟོན་མཛད་ཅིང་། གློག་བརྙན་འདིའི་ནང་ལ་མགོན་པོ་གང་ཉིད་མཆོག་མང་ཚོགས་དང་སྐུ་དངོས་མཇལ་བའི་ཚོར་སྣང་བསྐྲུན་པ་བརྒྱུད་ནང་སེམས་ཀྱི་ཞི་བདེ་དང་བདེ་སྐྱིད་བསྐྲུན་ཐབས་ཐད་ལ་བཀའ་སློབ་སྩལ་ཡོད་པ་རེད། གཞན་ཡང་ཁ་སང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཛུ་རིག་ནང་ཡོད་པའི་ཌོ་ལར་གྷི་རན་གསོལ་མགྲོན་ཁང་དུ་བོད་དོན་རྒྱབ་སྐྱོར་ཚོགས་པ་དང་སུད་སི་ས་གནས་ཀྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རྣམ་པ་དང་མཇལ་མོལ་ཡང་གནང་ཡོད་པ་རེད། སྦེལ་ཇམ་གྱི་གྲོང་ཁྱེར་ཨན་ཝརབ་ཏུ་རྟེན་གཞི་བྱས་པའི་ས་སྐྱ་བརྩེ་ཆེན་ཚོགས་པའི་གོ་སྒྲིག་འོག་ལ་ཉེ་ལམ་ཕྱི་ཚེས་5རེས་གཟའ་སྤེན་པའི་ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་སྐུ་ཡི་གྱ་སྟོན་སྲུང་བརྩི་གཟབ་རྒྱས་ཞུས་འདུག་ཅིང་། མཛད་སྒོའི་ཐོག་ལ་སྦེལ་ཇམ་སྐུ་ཚབ་དོན་ཁང་གི་རྩིས་པ་བསྟན་འཛིན་ནོར་ལྡན་ལགས་ལྷན་ཞུགས་གནང་འདུག། འཁྲུངས་སྐར་སྲུང་བརྩིའི་མཛད་སྒོའི་ཐོག་ལ་མེ་ཏོག་རིན་པོ་ཆེ་མཆོག་དང་སྦེལ་ཇམ་སྐུ་ཚབ་དོན་ཁང་གི་རྩིས་པ་བསྟན་འཛིན་ནོར་ལྡན་ལགས། སྦེལ་ཇམ་ས་སྐྱ་བརྩེ་ཆེན་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་བོད་མི་རྣམས་ལྷན་འཛོམས་གནང་འདུག་པ་དང་། སྐབས་དེར་སྐུ་ཚབ་དོན་ཁང་གི་ལས་བྱེད་བསྟན་འཛིན་ནོར་ལྡན་ལགས་ཀྱིས་དཔལ་ས་སྐྱ་ཆོས་སྒར་དུ་ཉེ་ལམ་ཕྱི་ཚེས་3ཉིན་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དགུང་གྲངས་80ལ་ཕེབས་པའི་སྐུ་ཡི་གོ་སྟོན་སྲུང་བརྩི་དང་བསྟུན། དཔལ་ས་སྐྱ་པའི་ལྷ་སྡེ་མི་སྡེ་སྤྱི་འགྲིག་ནས་བརྟན་བཞུགས་བསྟར་འབུལ་ཞུས་སྐབས་གང་ཉིད་སྐུ་ཚེ་ཡུན་རིང་བརྟན་རྒྱུའི་ཞལ་བཞེས་བཀའ་བཟང་ཕེབས་ཡོད་པའི་སྐོར་གསུངས་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེའི་ཡིག་ཚང་ནས་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་རེ་སྐུལ་ཞུ་དོན་ལྟར། ཉེ་ལམ་ཕྱི་ཚེས་5ཉིན་སྦེལ་ཀོབ་བོད་ཁྱིམ་སློབ་གྲྭའི་འཛིན་རིམ་8པའི་སློབ་མ་54དང་ལྷན་བཅར་དགེ་རྒན་གཅིག་བཅས་སྤྱི་ཚོགས་ཚན་རིག་སློབ་ཚན་དང་འབྲེལ་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་དུ་ཆེད་བཅར་ཞུས་འདུག་ཅིང་། སྐབས་དེར་ས་གནས་ཁྲིམས་ཞིབ་པ་ཕུན་ཚོགས་དཔལ་ལྡན་ལགས་ཀྱིས་སློབ་མ་རྣམས་ལ་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་ངོ་སྤྲོད་དང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར། བོད་མིའི་ཁྲིམས་ཞིབ་ཁང་གི་འཕེལ་རིམ་དང་སྒྲོམ་གཞི། ངོ་བོ་དང་འགན་དབང་སྐོར་ལ་འགྲེལ་བརྗོད་གནང་སྟེ། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གི་གཏུག་བཤེར་གྱི་བྱ་རིམ་རྣམས་དཔེ་མཚོན་དང་སྦྱར་ནས་གོ་རྟོགས་སྤེལ་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ་ཤེས་རིག་ལས་ཁུངས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་རྒྱུས་སྟོན་པ་དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་ཁུལ་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་རང་རེའི་གཞོན་སྐྱེས་རྣམས་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་གོ་རྟོགས་སྤེལ་གནང་འདུག། དེ་ཡང་ཤེས་རིག་ལས་ཁུངས་ཀྱི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སློབ་སྤེལ་གྱི་རྒྱུས་སྟོན་པ་དགེ་བཤེས་ལྷ་རམས་པ་ཡེ་ཤེས་རྒྱལ་མཚན་ལགས་ཀྱིས་ཟླ་བ་འདིའི་ཚེས་1ནས་7བར་བདུན་ཕྲག་གཅིག་ཙམ་གྱི་རིང་སྦེང་ལོར་བོད་ཁྱིམ་སྡོད་ཁང་དང་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་། མེ་སོར་མཐོ་སློབ་ཀྱི་སློབ་མ། མེང་ལོར་མཐོ་སློབ་ཀྱི་སློབ་མ། ལྡི་ལི་བོད་ཁྱིམ་སྡོད་ཁང་བཅས་རྒྱ་གར་ལྷོ་ཕྱོགས་དང་བྱང་ཕྱོགས་ཁུལ་དུ་རྟེན་གཞི་བྱས་པའི་རྒྱ་གར་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་ཁྱོན་460ཙམ་དང་ལས་བྱེད་30སྐོར་ཞིག་ལ་སྤྱིར་ཆོས་ལུགས་ལ་མ་བརྟེན་པར་འགྲོ་བ་མིའི་བཟང་སྤྱོད་ཀྱི་ལྟ་གྲུབ་དང་ལག་ལེན་གྱི་རྨང་གཞི། འབྱུང་ཁུངས་བཅས་ཀྱི་སྐོར་ལ་ངོ་སྤྲོད་དང་། འཁྲུག་ཆ་དོད་པོའི་སྤྱི་ཚོགས་ནང་ལ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་ཕན་རླབས་སྐོར་ལ་གོ་རྟོགས་སྤེལ་གནང་འདུག། ལྷག་པར་དུ་གོ་རྟོགས་ལས་རིམ་འདིའི་ཁྲོད་སེམས་ཁམས་ཀྱི་དཀའ་ངལ་ཡིད་ཞུམ་དང་སེམས་ངལ། སེམས་འཚབ། རེ་བ་མེད་པའི་སེམས་ཚོར་སོགས་སེམས་ངལ་དེ་དག་ནང་པའི་སེམས་ཁམས་རིག་པའི་ཐོག་ནས་དཀའ་སེལ་ཐབས་ལམ་ཇི་དགེའི་སྐོར་ལ་ལམ་སྟོན་གནང་འདུག་ལ། བཟང་སྤྱོད་ཀྱི་རྩ་བ་གཅིག་གྱུར་གྱི་འདུ་ཤེས་དང་བསམ་ཤེས། འགན་འཁུར་གྱི་འདུ་ཤེས་བཅས་ཀྱི་སྐོར་ལ་ངོ་སྤྲོད་ཟབ་རྒྱས་གནང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།